ད་དེ་རིང་ད་ག་ང་ཚོ་བོད་མི་བཙན་བྱོལ་བའི་སྒྲིག་འཛུགས་ཀྱི་དབུ་ཁྲིད་དང་། ད་ག་འགན་འཁུར་རྣམ་པ་ཚོ་རེད། ད་ག་ཅིག་ཡུལ་གྲུ་ཁག་འདྲ་མི་འདྲ་ནས་ཕེབས་པའི་ཅིག་གྲོགས་པོ་རྣམ་པ་ཚོ་དང་། ད་ག་ད་བོད་མི་སྐྱ་སེར་རྒན་བྱིས་ཆེ་མཐོ་རྣམ་པ་ལྷན་རྒྱས་ལ་ཞུ་ཡ་རེད་ཡ། ད་ཨ་མདའ་དེ་ཞིབ་ཕྲ་ཡིན་ནི། ཨ་ད་སྲིད་སྐྱོང་གི་གསུང་བཤད་ནང་ལ་གནང་སོང་བ། ད་ངས་ཞེ་དྲག་ཞུ་ཡ་གི་མི་འདུག་གང་ལྟར་ང་ཚོ་ད་བོད་གངས་ཅན་པ་ཟེར་ནས་ཅིག་འཛམ་བུ་གླིང་ཡོངས་གྲགས་རུ་ཁོ་ར་འཛམ་བུ་གླིང་གི་ཡང་ཐོག་ཟེར་ནས་བཤད་ཡ་ཅིག་ཡོད་རེད། ཅིག་མིང་ལ་ཡ་ས་ཆའི་བབ་ནས་བྱས་ནས་འཛམ་གླིང་ཡང་ཐོག་ཟེར་ནས་བརྗོད་སྲོལ་ཡོད་པ་ནང་བཞིན། ཨོ་ང་རང་ཚོ་མི་རིགས་ཀྱི་ཆོས་དང་རིག་གཞུང་ད་འདི་ད་ཧ་ལས་པའི་ཕྱུག་པོ་ཅིག་རེད་ཤག་སོ་སོའི་ད་རིག་གཞུང་ཡིན་བྱས་ནས་རྨོངས་ཞེན་བྱས་ནས་བྱས་པ་མ་ཡིན་པ་ཁོ་རྒྱུ་མཚན་ལྡན་པ་ཅིག་རེད་འདུག་ག་ད་ང་དེ་བཙན་བྱོལ་བ་ཅིག་ནས་ལོ་དེ་ཕྱིན་པ་རེད། ད་མི་མང་པོ་ཞེ་པོ་ཅིག་ཐུག་གི་ཡོད་རེད། མཁས་དབང་མང་པོ་ཐུག་གི་ཡོད་རེད། ཚན་རིག་པ་མང་པོ་ཐུག་གི་ཡོད་རེད། ད་མི་འདྲ་མི་འདྲ་མང་པོ་ཞིག་ཐུག་གི་ཡོད་རེད། ད་དུང་ཐུག་དུས་ཙ་ནས་ད་ག་ནང་བཞིན་གྱི་ནང་པའི་ཡུལ་གྲུ་ཁག་ནས་ཨ་ནི་ཆོས་པ་མཁས་དབང་དེ་འདྲ་མང་པོ་ཐུག་གི་ཡོད་རེད། ད་དུང་ཐུག་དུས་ཙ་ནས་ཅིག་ང་རང་ཚོ་ལ་ཡ་ཅིག་འདས་པའི་ལོ་སྟོང་ཕྲག་ལྷག་རིང་ལ་ཡ་ད་གཙོ་ཆེན་མི་མཁན་ཆེན་ཞི་བ་འཚོ་རེད། ཨ་ནི་མཁན་སློབ་ཆོས་གསུམ་བྱས་ནས་དེ་དུས་ནས་མ་ཅིག་བོད་ལ་ཡ་ད་བོད་ཀྱི་གསར་གཏོད་བྱས་བཞག་པའི་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་འདི། ཆོས་ཟེར་ལབ་ན་ཡང་མིང་འདི་ཅིག་ཐུང་ཐུང་ཞིག་འདུག་ག་ད་དངོས་གནས་བྱས་ན་ལྟ་གྲུབ་རང་རེད་ཤག་ནཱ་ལེནྡྲའི་ཆོས་བརྒྱུད་ཟེར་ལབ་ནི། ནཱ་ལེནྡྲའི་ཆོས་བརྒྱུད་ཟེར་ཙང་ནི་བས་རིག་པས་བརྟག་དཔྱད་བྱེད་ཡ་ཅིག་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་གསུང་གི་ཡོད་རེད། རིག་པ་འབའ་ཞིག་གི་ཐོག་ནས་བརྟག་དཔྱད་བྱས། རྒྱུ་མཚན་བཙལ། ཨེ་ནི་དངོས་སུ་ལག་ལེན་བཀལ་ནས་ཉམས་མྱོང་བསགས་ནས་བརྟག་དཔྱད་བྱས། འདུག་བྱས་ནས་ཨེ་ནི་ཁོ་ཡིད་ཆེས་འཕེར་ཅིག་དང་ཁོ་དངོས་གནས་དྲང་གནས་ཀྱི་པའི་དངོས་ཡོད་གནས་ཚུལ་ཅིག་གི་ར་འཕྲོད་ཡ་ཅིག་འདུག་ན་ཁས་ལེན་བྱས། གཞན་བཅོམ་ལྡན་འདས་ཀྱི་བཀའ་ཡིན་ནའི་ད་འདི་ཨེ་ནི་དགོས་གཞི་དགོས་པ་དངོས་ལ་གནོད་བྱེད་ཟེར་དེ་འདྲ་གི་ཐོག་ནས་དགོངས་པ་གཞན་དུ་ཕར་བཀྲལ་ཡ་ཅིག་གི་ད་དེ་འདྲ་ཅིག་ཡོད་རེད། ད་འདི་ད་འཛམ་བུ་གླིང་འདིའི་སྒང་གི་ཆོས་བརྒྱུད་མི་ཚང་མ་ལོ་དངོས་གནས་དྲང་གནས་ཧ་ལས་པ་རེད། ཞེ་དྲག་ཡག་པོ་རེད། ལོ་སྟོང་ཕྲག་གི་རིང་ལ་ཡ་མི་ཁྱོན་ནས་རྦད་དེ་དུང་ཕྱུར་མང་པོ་ལ་ཕན་གྱི་ཡོད་རེད། ད་ལྟ་ཡིན་ནའི་ཕན་བཞིན་པ་རེད། མ་འོངས་པ་ལ་ཡིན་ནའི་ཕན་གྱི་རེད། རེད་དེ་ཡིན་ནའི་སྟོན་པ་རང་རང་གིས་གསུངས་བཞག་པའི་བཀའ་དེ་ལ་དད་པ་བྱས་ནས་མོས་གུས་བྱས་ནས་ཁས་ལེན་དགོས་མ་རེད། རྒྱུ་མཚན་བརྟག་དཔྱད་བྱེད། ཚོད་ལྟ་བྱེད་གསུངས་བཞག་པ་དེ། བཅོམ་ལྡན་འདས་ཀྱི་གསུང་སྤྱི་དང་ལྷག་པར་ནཱ་ལེནྡྲའི་ཆོས་བརྒྱུད་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་མ་གཏོགས་ཧ་ལམ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཁ་སང་དེ་འདྲའི་གི་ད་ནཱ་ལེནྡྲའི་ཆོས་བརྒྱུད་རླབས་ཆེན་པོ་ཞིག་དང་སྤུས་དག་པོ་དེ་ཕལ་ཆེར་བོད་པ་གཅིག་པོ་མ་གཏོགས་མེད་པའི་བཟོ་ཞིག་འདུག་བ། ད་དེ་གསལ་པོ་ཞིག་རེད། ནང་པའི་ལུང་པ་མང་པོ་ཞིག་ཡོད་རེད། དེའི་ནང་ཚན་ནས་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ད་རྒྱ་ནག་གིས་མཚོན་པའི་ཡུལ་གྲུ་འདི་དེ་འདི་རྩ་བའི་ཆོས་བརྒྱུད་འབྱུང་ཁུངས་ནཱ་ལེནྡྲ་ལས་ཁུངས་གཏུགས་ནས་གཅིག་པ་རེད། རེད་དེ་ཡིན་ནའི་ལོ་མང་སློབ་སྦྱོང་བྱས། དེའི་ཚད་མའི་གཞུང་དང་འབྲེལ་ནས་སློབ་སྦྱོང་བྱས་དེ་འདྲ་ཅིག་ད་ང་ཚོ་བོད་ལ་མ་གཏོགས་མེད་བསྡད་པ་ཅིག་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་མི་རིགས་འདི་དངོས་གནས་དྲང་གནས་ཅིག་འཛམ་བུ་གླིང་འདིའི་སྒང་གི་ད་བས། ད་ནང་པའི་ཆོས་བརྒྱུད་ད་འཛམ་གླིང་ཡོངས་གྲགས་ལ་དཔེ་གལ་ཆེ་ཆེ་ཆགས་ཀྱི་ཡོད་རེད། ད་དེའི་ནང་ཚན་ནས་དངོས་གནས་དྲང་གནས་ཀྱི་དཔེ་རིགས་པའི་ལམ་ནས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གཏན་ལ་ཕབ་རྒྱུ་ཡོད་བསྡད་མཁན་གྱི་ད་དཔལ་ནཱ་ལེནྡྲའི་ཨ་ནི་མཁས་དབང་ཚོའི་གཞི་གཞུང་འདི་ང་ཚོ་བོད་པས་ད་དུས་ད་ལྟ་བར་དུ་བདག་པོ་རྒྱབ་བྱས་བསྡད་པ་རེད། ད་འདི་ནམ་རྒྱུན་ངས་བཤད་བསྡད་ཡ་འདི་རེད། ཆེ་ས་ནས་བཤད་པ་ཡིན་ན། དངོས་གནས་པའི་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ལབ་ཐུབ་ཡ་ཅིག་རེད་ཤག་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་དངོས་གནས་ཅིག་ནང་གི་སེམས་ཀྱི་ཞི་བདེ་དང་། ཅིག་ད་ག་ནང་བཞིན་གྱི་པའི་སེམས་ཁམས་རིག་པའི་སྐོར་ལ་ཡ་དོ་སྣང་ཅིག་རིམ་པས་རིམ་པས་ཀྱི་ཚན་རིག་པའི་ནང་ལ་སླེབས་ཡོང་དུས་ཙང་ནས། ད་ག་ནང་བཞིན་ཆོས་དད་མེད་མཁན་ནང་ལོགས་ནས་དེ་འདྲའི་དོ་སྣང་ཅིག་སླེབས་ཡོང་དུས་ཙང་ནས། ཕ་གི་ད་རེ་བ་རྒྱག་ས་དེ་ང་ཚོས་ཅིག་དུས་ཡུན་ལོ་བརྒྱ་ཕྲག་མང་པོའི་རིང་ལ་ཡང་བདག་པོ་བརྒྱབ་ནས་ཉར་བསྡད་པ་ད་འདི་གིས་ད་དེ་འདྲའི་གི་རེ་བ་རྒྱག་མཁན་ཚོའི་རེ་བ་སྐོང་ཐུབ་ཡག་ཅིག་གི་ཆ་རྐྱེན་ཡོད་པའི་བཟོ་ཞིག་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་ཨ་ནི་བཙན་བྱོལ་བ་ཆགས་བྱས་བསྡད་ཡོད་རེད། ད་ཞེ་པོ་ཅིག་ད་སེམས་སྐྱོ་པོ་ཐབས་སྐྱོ་པོ་རེད། ཡིན་ནའི་ཕྱོགས་གཅིག་ནས་རྐྱེན་ངན་གྲོགས་ལ་ཤར་ནང་བཞིན་ཅིག་ད་འཛམ་བུ་གླིང་འདིའི་སྒང་ལ་ང་ཚོ་བོད་མི་རིགས་ཀྱི་སོ་སོ་རང་གི་རང་རྐྱ་འཕེར་བའི་སྐད་ཡིག་འདིའི་ནང་ལོགས་ནས་དཔལ་ནཱ་ལེནྡྲའི་ཨ་ནི་ཆོས་བརྒྱུད་ལྟ་གྲུབ་དེ་འདྲ་ཅིག་གི་ད་དཔེ་གསོན་ཉམས་ལྡན་པ་ཅིག་ནས་ཡོད་བསྡད་པ་ཅིག་ད་ང་ཚོ་བོད་པས་བདག་པོ་རྒྱབ་བྱས་ཡོད་རེད་པ། བྱས་ཙང་ཀ་འཛམ་གླིང་ཡང་ཐོག་ཟེར་ནས་ལབ་པ་ནང་བཞིན་རིག་གཞུང་གི་ཐོག་ནས་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན་ཕལ་ཆེར་ཡང་རྩེ་བཟོ་འདྲ་ཅིག་ཕལ་ཆེར་ཆགས་བསྡད་ཤག་དེ་ཕལ་ཆེར་ངས་ལབ་ཐུབ་ཡག་རེད། རེད་སོང་ང་། ཡང་ངས་ལབ་བཞིན་པ་འདི་བདེན་པ་རེད་དང་རེད་མི་འདུག་ཁྱེད་རང་ཚོ་བརྟག་དཔྱད་བྱེད་དང་། ངས་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། ཕྱིའི་མི་ཁ་ཤས་ལ་ངས་འདི་འདྲ་བཤད་བསྡད་ཀྱི་ཡོད། ངས་ལབ་བཞིན་པ་འདི་བདེན་པ་རེད་དང་མི་འདུག་ཁྱེད་རང་ཚོ་བརྟག་དཔྱད་བྱེད། བརྟག་དཔྱད་བྱས་པ་ལ་ངས་ཁྱེད་རང་ཚོ་ཉུང་ཤོས་ལ་ལོ་20 30་སློབ་སྦྱོང་བྱེད་དགོས་རེད། ཟེར་ཁྱེད་རང་ཚོས་ངས་ལབ་བཞིན་པ་འདི་བདེན་པ་ཡིན་མིན་བརྟག་དཔྱད་བྱེད་ཡག་དོན་དག་ལ་ངས་ཁྱེད་རང་ཚོས་སློབ་སྦྱོང་ཏོག་ཙམ་བྱེད་དང་ཟེར་སོང་བ། ད་སོ་སོའི་བོད་སྐད་ཐོག་ནས་ལབ་ཐུབ་ཀྱི་ཡོད་པ་ཡིན་དུས་ཙང་ནས་ག་ད་ལོ་10 15་ཅིག་སློབ་སྦྱོང་བྱེད་དགོས་རེད། ལོ་10 15་ཅིག་སློབ་སྦྱོང་བྱས་བྱས་ཨེ་ནི་ངས་ལབ་ཡག་འདི་བདེན་པ་རེད་དམ་མི་འདུག་ལྟོས་ཨ་ཤ་ཐོ། བྱས་པ་གང་ལྟར་དངོས་གནས་རང་ང་ཚོ་བོད་མི་རིགས་འདི་འདྲ་ཅིག་རེད་ཤག་ད་བར་སྐབས་ཅིག་ང་ཚོ་རྐྱེན་ངན་ཞེ་པོ་བྱུང་བ་རེད། རེད་དེ་ཡིན་ནའི་ད་གཙོ་ཆེ་ཤོས་གཞིས་ལུས་རྒྱ་ཆེ་མི་མང་འདི་གྱིས་འདི་གི་ལྷག་བསམ་སྙིང་སྟོབས་ད་ཁྱོན་ནས་ངོ་མཚར་སྐྱེ་ཡག་རེད། ཧ་ལས་ཤིག་འདུག་དེ་དང་ཆབས་ཅིག་སྙིང་སྟོབས་དང་ལྷག་བསམ་སེམས་ཤུགས་འདི་འདི་འཚེ་མེད་ཞི་བའི་ལམ་ལ་བརྟེན་ནས་འགྲོ་བསྡད་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་དངོས་གནས་རང་ད་ཅིག་བོད་གཞིས་ལུས་རྒྱ་ཆེ་མི་མང་འདི་འདི་གི་དཀའ་ལས་དེ་འདྲ་ཞིག་བརྒྱབ། སྙིང་སྟོབས་དེ་འདྲ་ཞིག་འཁྱེར་ནས་ཡོད་པ་ཡིན་དུས་ཙང་ནས་ང་ཚོ་དེ་བཙན་བྱོལ་ལ་ཡོད་མཁན་ཚོ་ཡིན་ནའི་ད་གཞིས་ལུས་རྒྱ་ཆེ་མི་མང་གི་ཚབ་རུ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོས་དུས་ད་ལྟ་བར་དུ་འདས་པའི་ལོ་57་ལྷག་ཙམ་དེའི་རིང་ལ་ང་ཚོ་ཚང་མས་ཧུར་ཐག་པ་ཐག་བྱས་པ་རེད། ཐོག་མར་གཞི་མེད་ས་ཅིག་ལ་ང་ཚོ་གཞི་ཡག་ཅིག་བཙུགས། དེ་ནས་ད་གཙོ་བོ་རྒྱ་གར་གཞུང་གི་རོགས་རམ་དང་ཨེ་ནི་ཅིག་རྒྱལ་སྤྱིའི་ཚོགས་པ་ཁག་དང་ཅིག་དེ་འདྲ་གི་ཐོག་ནས་ད་རྒྱབ་སྐྱོར་ཨེ་ནི་རོགས་རམ་གྱི་འོག་ནས་ད་ང་ཚོ་དེ་ད་གིན་ཡང་ད་སྲིད་སྐྱོང་གི་ད་གསུངས་པ་ནང་བཞིན་བྱས་ནས་ཕལ་ཆེར་བཙན་བྱོལ་བ་འདྲ་འདྲའི་ནང་ནས་ང་ཚོ་མི་འདྲ་ཅིག་ད་ང་ཚོ་ཆགས་བསྡད་ཡོད་རེད། ད་ང་ཚོ་ཅིག་དེ་རིང་ཁ་སང་དུས་ཚོད་དེ་ཧ་ལམ་ད་ཅིག་ད་གིན་ངས་བཤད་མ་ཐག་པ་ནང་བཞིན་གྱི་འཛམ་བུ་གླིང་འདིའི་སྒང་ལ་དངོས་པོ་ཡར་རྒྱས་ཧ་ལས་པ་ཡོད་རེད། ད་དུང་ཡར་རྒྱས་འགྲོ་གི་ཡོད་རེད། དངོས་པོ་ཡར་རྒྱས་དང་ཕྱི་དངོས་པོ་ཡར་རྒྱས་དང་འབྲེལ་བསྡད་མཁན་གྱི་ཤེས་ཡོན་གྱི་སློབ་སྦྱོང་ཞེ་དྲག་ཚད་མཐོ་པོ་ཡོད་རེད། ཡོད་རེད་དེ་ཡིན་ནའི་དེ་འདྲའི་གི་ད་དངོས་པོ་ཡར་རྒྱས་དང་འབྲེལ་བཞག་པའི་ཤེས་ཡོན་འདི་གཅིག་པོ་གིས་མིའི་སྤྱི་ཚོགས་བདེ་སྐྱིད་ལྡན་པ་ཅིག་བཟོ་ཐུབ་མི་འདུག་བ། ད་དེ་དང་ཆབས་ཅིག་སྤྱི་ཚོགས་ནང་ལོགས་ལ་དྲང་བདེན་མེད་དེ་ངས་ཨེ་ནི་སྐྱག་རྫུན། ཧམ་པ། ཐུབ་ཚོད། ལྐོག་ཟ་རུལ་སུངས་ད་འདི་ཚོའི་གྲས་དེ་དངོས་པོ་ཡར་རྒྱས་དང་དེང་དུས་ཀྱི་ཤེས་ཡོན་ཡར་རྒྱས་ཕྱིན་པའི་ལུང་པ་ཚོའི་ནང་ལོགས་ལ་འདི་ཚོའི་གྲས་དེ་ད་ལྟ་བོད་སྐད་ཅིག་ག་ཤུགས་རེད། སྟངས་འཛིན་ཟེར་ནས་མི་འདུག་དེ་འདྲ་མ་ཡོང་ཡག་གི་དེ་གི་བྱེད་ཐུབ་མི་འདུག་བ། ད་ལྟ་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་བཟོ་མཁན། མགོ་བདེ་དྲན་འཕྲུལ་བྱེད་མཁན་མང་ཆེ་དེ་དེ་དེང་དུས་ཀྱི་ཤེས་ཡོན་པའི་རྩེ་ཕུད་ཆགས་བསྡད་པ་རེད། ས་དེ་འདྲ་ཡིན་དུས་ད་མ་འདང་དེ་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་མི་མང་པོས་ད་ངོས་འཛིན་བྱེད་ཀྱི་འདུག་བ། ཅིག་དངོས་པོ་ཡར་རྒྱས་དང་ཤེས་ཡོན་དེ་ཚོའི་ཐོག་ནས་ཞེ་དྲག་ཡག་པོ་ཡོད་རེད་དེ། ཡིན་ནའི་དབྱིན་ཇིའི་ཚིག་ཡིན་ན་moral principle། དངོས་གནས་དྲང་གནས་ཀྱི་ཡ་རབས་སྤྱོད་བཟང་གི་དེ་འདྲས་ཀྱི་ད་གང་ལྟར་ལྟ་སྤྱོད་ཀྱི་འདང་གི་མི་འདུག་ཟེར་ནས་ད་མི་མང་པོས་ཟེར་གྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་བར་སྐབས་བ་ད་ཅིག་དམིགས་བསལ་ཆོས་དང་མ་འབྲེལ་བའི་ད་ཡ་རབས་སྤྱོད་བཟང་ཅིག་གོང་འཕེལ་གཏོང་ཡག་གི་དེའི་ཤེས་ཡོན་གྱི་ཐོག་ནས་སྨོན་ལམ་རྒྱབ་བསྡད་ཡག་ད་ཅིག་འདོན་པ་འདོན་བསྡད་ཡག་མ་ཡིན་པ། ཤེས་ཡོན་གྱི་ཐོག་ནས་ད་ཡར་རྒྱས་གཏོང་ཡག་ཅིག་ད་ང་ཚོ་འདས་པའི་ལོ་ད་ཧ་ལམ་བཅུ་ཕྲག་ཕྱིན་པ་རེད། ང་ཚོ་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ས་ད་གང་ལྟར་དེའི་དེ་ད་ང་ཚོ་བོད་མི་བཙན་བྱོལ་བ་ཚོ། བོད་མི་བཙན་བྱོལ་བ་འབུམ་གཅིག་དང་ཕྱེད་ཀ་ལྷག་ཙམ་ཞིག་ཡོད་བསྡད་པ་དེ་གི་སོ་སོའི་ད་ཅིག་གི་མི་ཚེའི་འགྲོ་སྟངས་གཅིག་པོ་མ་ཡིན་པ་ད་དེ་རིང་ཁ་སང་ཤེས་ཡོན་གྱི་ཐོག་ནས་འཛམ་བུ་གླིང་སྤྱི་ལ་ཡ་ཅིག་གི་ཕན་ཐོགས་བྱེད་ཐུབ་ཡག་གི་ མི་ཚོས་རེ་བ་རྒྱག་མཁན་མང་རུ་མང་རུ་འགྲོ་གི། ང་རང་ཚོ་ཡིན་ནའི་དེའི་ཆ་རྐྱེན་ཡོད་པའི་བཟོ་འདྲ་ཅིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་བཙན་བྱོལ་བ་དེ་དེ་ཨ་འདི་བར་དུ་ད་ཧུར་ཐག་བྱས་བྱས་འདུག་སེ་རེད། འོ་ད་དེ་ཡིན་དེ་ད་ད་དུང་ཡིན་ནའི་དེ་གའི་ཨ་འདྲ་སྲིད་སྐྱོང་ང་ད་གསུངས་པ་ནང་བཞིན་རེད། ད་ད་དུང་མུ་མཐུད་ནས་ཅིག་ང་ཚོ་བོད་ཀྱི་ཕྲ་ཚུགས་ཡག་ཅིག་ད་བརྟན་པོ་ཅིག་ཡོང་ཐུབ་ཡག་ཨ་ནི་ཚང་མས་ད་གཟབ་གཟབ་བྱས་དཀའ་ལས་རྒྱབ་དགོས་ཡག་གལ་ཆེན་པོ་ཞེ་དྲག་རེད་ཤག་འདི་ང་ཚོ་འདུག་བསམ་བློ་བཏང་ན་སྤོབས་པ་སྐྱེ་ཡ་རེད་འདུག་བ། དཔེར་ན་ང་རང་ཆ་བཞག་ན་ད་སྤྱིར་བཏང་བོད་མི་ཆགས་བསྡད་ཡོད་རེད། ང་འཛམ་བུ་གླིང་འདི་སྒང་རྟག་པར་བཤད་བསྡད་ཡོད། ང་འཛམ་བུ་གླིང་མི་དུང་ཕྱུར་70ནང་གི་མི་གཅིག་ཡིན། ང་ཁྱད་དུ་འཕགས་པ་དང་དེ་འདྲ་ཁ་སྐད་མེད་ཟེར་རྟག་པར་བཤད་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙང་ནས་ད་ང་བོད་མི་ས་ཡ་དྲུག་བདུན་ཡོད་པའི་ནང་གི་ད་ང་མི་གཅིག་ཆགས་བསྡད་ཡོད་རེད། བཙན་བྱོལ་བའི་ནང་གི་ང་མི་གཅིག་ཆགས་བསྡད་ཡོད་རེད། ས་ད་ང་རའི་ངོས་ནས་གང་ཡོང་བྱས་པ་ཡིན། ད་ལྟ་བར་དུ་བྱས་པ་ཡིན། ད་དུང་ཡིན་ནའི་ད་ག་ད་ཅིག་ངས་ཆབ་སྲིད་ཀྱི་ལས་འགན་བཞག་ཚར་རེད། ཡིན་ནའི་ཆོས་དང་རིག་གཞུང་ད་ལྟ་གྲུབ་འདིའི་རིགས་ཐོག་ལ་ཡ་ད་ངས་མ་ཤི་བར་དུ་ག་ད་འགན་འཁུར་བླང་གི་རེད། ད་ག་ནང་བཞིན་བོད་ཀྱི་ཁོར་ཡུག་ཐོག་ལ་འགན་འཁུར་བླང་གི་རེད། ས་དེ་འདྲ་ཡིན་དུས་ངའི་ངོས་ནས་ཧུར་ཐག་བྱེད་ཀྱི་ཡིན་ལ། ཁྱེད་རང་ཚང་མ་ལོག་གི་ཨ་ནི་ཅིག་མདུན་དེ་འདྲ་ཆགས་པོ་རུ་ཅིག་དང་ཅིག་ཨ་ནི་བོད་ཀྱི་ལས་དོན་རུ་ནི་བོད་འདྲ་ཆགས་པོ་རུ་བྱས། དོན་དག་ངོ་མའི་ཐོག་ལ་ཡང་ཅིག་ཐིག་གུ་ནས་ཤོར་རོ་འགྲོ་བསྡད་ཡག་བཟོ་རོ། ལྷོད་ཡངས་ཕྱིན་བསྡད་པའི་བཟོ་རོ། དེ་འདྲ་མ་ཡོང་ཅིག་གི་ད་ངོ་ལྐོག་བྱེད་མི་དགོས་ཅིག་ད་ལྟ་དངོས་གནས་རང་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་བསྟན་རྒྱུ་ཡོད་པ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོ་ཆོས་པ་ཚོ་ཡིན་ནའི་ཁ་ནས་དཔེ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ལབ། ངོ་ཐོག་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ག་རེ་བྱེད་ཀྱི་འདུག་ག་རྣམ་མཁྱེན་གོ་འཕང་སྒྲུབ་ཡག་གི་བྱམས་ཀྱི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ད་ཕར་བཞག་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡག་པོ་ཞིག་མེད་བསྡད་པ་ཆགས་པ་ཡིན་ན། དེ་ད་ག་ཚོད་ཁ་ནས་འདྲ་ཆགས་པོ་བཤད་མ་གཏོགས་ལག་ལེན་ཐོག་ལ་ཡོང་གི་ཡོད་མ་རེད། རེད་བ། དབྱིན་ཇིའི་སྐད་ཆ་ནང་སོང་ཁོ་ཧི་པོ་ཁི་རི་སི་ཟེར་དེ་ཆགས་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ས་ནས་ང་རང་ཚོ་ས་བ་ལོ་ངོས་ནས་ཅིག་ད་ལས་ཀ་ག་རེ་གང་དང་གང་ཡིན་ནའི་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་ཐོབ་པ་བྱ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་ད་དེ་ད་དེ་ཡང་ད་ང་ཚོ་དེ་མི་མང་པོ་ཞིག་དང་འཛོམས་བསྡད་པའི་ས་ལ་ཡ་གཏམ་བཟང་ས་དེ་དེ་ཡིན་ད། ད་ཡང་འདི་ད། ཨ་ནི་ཆོས་ཉིད་རེད་བ། བཟང་པོ་ཡོད་ན་ངན་པ་ཡོད་དགོས་རེད་བ། བཟང་པོ་རྐྱང་རྐྱང་ཡིན་ན་བཟང་པོའི་ངོ་སོ་ཐོན་ཡག་ཟེར་གྱི་མི་འདུག་ག་ས་དེ་འདྲ་ཡིན་དུས་ས་ནས་གང་ལྟར་ཡིན་ནི། བློ་ཕམ་གྱི་རང་བཞིན་ངན་པའི་ཆ་ནས་བཤད་པ་ཡིན་ན། ད་བར་སྐབས་ད་དེ་འོས་བསྡུ་ཆེན་མོའི་ཁ་ཐུག་ལ་ཡ་ཏོག་ཙམ་ཅིག་ཡང་ཅིག་ཡ་རབས་སྤྱོད་བཟང་གི་མཚམས་རོ་ཁོ་ནས་ཏོག་ཙམ་མར་ཅིག་བབས་བསྡད་མཁན་གྱི་བཟོ་རོ། དེ་འདྲའི་ཅིག་ད་ཡོང་བསྡད་ཀྱི་འདུག་ལྷག་པར་ཨ་ནི་ཅིག་རེ་ཟུང་རེ་ཟུང་གི་བྱེད་ལས་ཀྱི་རྐྱེན་པས་ཆོལ་ཁའི་འཐེན་འཁྱེར་གྱི་རྣམ་པར་མི་འདྲའི་ཕྲན་བུ་ཕྲན་བུ་ཐོན་ཡོང་གི། དཔེ་མ་སྲིད་པའི་བློ་ཕམ་བྱུང་། ང་ཚོ་སྤོབས་པ་བྱེད་ཡག་ད། ང་ཚོ་དངོས་གནས་ཅིག་འཛམ་བུ་གླིང་སྤྱི་ལ་ཡ་མིག་དཔེ་སྟོན་ཐུབ་ཡག་ཅིག་ཡོད་བསྡད་པ་ད་དེ་ཉམས་ལས་སོ་སོས་བཏང་གི་ཡོད་རེད། དངོས་གནས་དྲང་གནས་ཀྱི་ཅིག་ཡ་རབས་སྤྱོད་བཟང་། དྲང་བདེན། རྒྱབ་མདུན་ངོ་ལྐོག་མེད་པ། ཕྱི་གསལ་ནང་གསལ། དེ་འདྲ་ཞིག་གིས་ད་ང་ཚོ་སྤོབས་པ་བྱས་ནས་འཛམ་བུ་གླིང་འདི་སྒང་ལ་གདོང་བསྟན་ཐུབ་ཡག་ཅིག་གི་ཆ་རྐྱེན་གཙོ་བོ་དེ་ང་ཚོ་ཡ་རབས་དྲང་བདེན་སྤྱོད་བཟང་ད་འདི་ཆགས་ཡོད་རེད། ད་འདི་ཏོག་ཙམ་མ་ཅིག་མགོ་ནས་བསྟན་པ་མགོ་ནས་ཤི་ཡག་བཟོ་འདྲ་དེ་འདྲའི་ཆགས་ཡོང་དུས། ག་རོ་ཅིག་བློ་ཕམ་ཡོང་གི་འདུག་ད་དེ་འདྲ་ཡིན་དུས་ད་འདི་ད་ང་ཚོ་ཉེས་པའི་ཆ་དེ་རེད། ད་ཨེ་ན་ང་ད་གི་བཤད་དེ་ཡག་ཅིག་ཆོལ་ཁའི་འཐེན་འཁྱེར་གྱི་སྐད་ཆ་བཟོ་འདྲ་ཕྲན་བུ་ཕྲན་བུ་ད་མང་ཆེ་ལ་ཁག་ཡོད་མ་རེད། སྐྱོན་གལ་ཡིན་ནའི་རེ་ཟུང་རེ་ཟུང་གི་ཅིག་མགོ་བདེ་བོའི་བཟོ་འདྲ་ཅིག་མིག་རྒྱང་ཐུང་ཐུང་། འཕྲལ་སེལ་ངོ་གདོང་སྒང་མ་གཏོགས་ཆེ་ས་ནས་བསམ་བློ་མ་ཐོངས་མཁན། འོ་དེ་འདྲས་ཀྱི་ཆོལ་ཁའི་ཅིག་འཐེན་འཁྱེར་གྱི་བཟོ་འདྲ་དེ་འདྲས། ད་ག་ནང་བཞིན་ཆོས་ལུགས་འཐེན་འཁྱེར་གྱི་བཟོ་འདྲ་དེ་འདྲས་ཁོ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི་འདུག་བ། ད་དེ་ཚོའི་གྲས་དེ་ད་སྐྱོན་ཡིན་པ་དེ་ངོས་འཛིན་བྱས་ནས་ད་དེ་འདྲས་མ་ཡོང་བ་ཅིག་བྱ་བ་རེད། ཆོལ་ཁ་གསུམ་གཅིག་སྒྲིལ་ཟེར་ཡ་འདི་སྔར་དུས་རབས་བདུན་པ། བརྒྱད་པ། དགུ་པ། དེ་ཚོའི་ཁ་ཐུག་ལ་ཡ་ཆོས་རྒྱལ་བཀའ་དྲིན་ཅན་དེའི་དེ་གི་འོག་ལ་ཡ་ཨེ་ནི་གང་ལྟར་ཆོལ་ཁ་གསུམ་ཕལ་གཅིག་གྱུར་ཅིག་ཆགས་བསྡད་ཡོད་རེད། ཨེ་ནི་ང་ཚོའི་ཡི་གེ་ཐུན་མོང་མ་ཡིན་པ་ཅིག་ད་དེ་དུས་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་དེ་སྔ་ཞང་ཞུང་གི་སྨར་ཡིག་ཟེར་ཅིག་ཡོད་ནའི་འདྲ་མེད་ནའི་འདྲ། གང་ལྟར་ཨེ་ནི་བོད་ཡིག་ད་ཐོན་མི་སམ་བྷོ་ཊས་ཅིག་གཏན་འབེབས་གནང་ནས་བཟོས་བཞག་པའི་བོད་ཡིག་འདི་ཅིག་ད་ ང་ཚོའི་བཀའ་འགྱུར་བསྟན་འགྱུར་དེ་ཡི་གེ་འདི་ནང་ལ་ཡོད་རེད། སྐད་ཀྱི་གདངས་མི་འདྲ་ཡོད་རེད། རེད་དེ་ཡིན་ནའི་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོ་མདོར་ན་ཧི་མ་ལ་ཡའི་རི་རྒྱུད་དུ་བཤད་པ་ལ་ཡ་བཀའ་འགྱུར་བསྟན་འགྱུར་གང་དུ་ཡོད་ས་དེ་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་ཚང་མས་བེད་སྤྱོད་བྱེད་དགོས་རེད། ད་དེ་བོད་པ་གཅིག་གྱུར་དེ་དེས་བཟོས་ཡོང་གི་འདུག་ཨ་ནི། ཅིག་དངོས་གནས་ད་ང་ཚོ་དུས་ཚོད་དཀའ་ངལ་ཆབ་སྲིད་ཀྱི་འཕོ་འགྱུར་ག་འདྲ་བྱུང་བ་ཡིན་ནའི་འོ་ད། དེ་ལ་ལྟོས་པ་མེད་པ། ང་རང་ཚོའི་ཆོས་དང་རིག་གཞུང་གཏིང་ཟབ་དེ་བོད་ཆོལ་ཁ་གསུམ་གཅིག་སྒྲིལ་གྱི་འོག་ནས་འདས་པའི་ལོ་སྟོང་ཕྲག་ལྷག་གི་རིང་ལ་ང་ཚོས་ཉར་ཚགས་བྱས་པ་རེད་པ། ས་འདི་མ་འོངས་པ་ལ་ཡིན་ནའི་བོད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ། གང་ལྟར་བས་ང་ཚོ་ཐུན་མོང་གི་གོང་བུའི་ནུས་པའི་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་འདི་ད་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐུབ་ཡག་ཅིག་རེད། འདི་འདྲ་ཡིན་དུས་ཙང་ནས་འཕྲལ་སེལ་གྱི་དགོས་པ་ཆུང་ཆུང་ཅིག་ལ་དམིགས་ནས་ཨེ་ནི་ཆོས་ལུགས་ཀྱི་འཐེན་འཁྱེར་བཟོ་འདྲ་ད་ག་ནང་བཞིན་གྱི་ཅིག་གི་ཨེ་ནི་ལུང་ཚན་གྱི་འཐེན་འཁྱེར་བཟོ་འདྲ་བྱས་ན་དངོས་གནས་དྲང་གནས་ཀྱི་ཨེ་ནི་ཀླུ་ཆུང་ཕན་བཏགས་ཟེར་ཆགས་ཀྱི་ཡོད་རེད། ཁྱོན་ནས་ཡག་པོ་ཡོད་མ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་ཅིག་ང་ཚོ་ཆོལ་ཁ་གསུམ་པོ་དེ་འོ་ད་སྐྱིད་པོ་བྱུང་ནས་སྐྱིད་ཅིག་སྡུག་པོ་བྱུང་ནས་སྡུག་ཅིག་བྱས་ནས་ང་ཚོ་སྐྱིད་སྡུག་མཉམ་མྱོང་བྱེད་མཁན་ཞིག་ཡིན་མ་གཏོགས་ང་ཚོ་དེ་ཆོལ་ཁའི་དབྱེ་བ་རུ་ཕྱེ་བྱས་ཅིག་འགྲོ་ཡ་རུ་དེ་འདྲས་ད་ནམ་ཡང་མ་ཡོང་བ་ཅིག་དེ་ཁྱེད་རང་ཚོས་ཚང་མས་སེམས་ལ་བཞག་དགོས་ད་ཤེས་སོང་ང་། དེ་འགོ་ཁྲིད་མཁན་ཚོས་ནས་དེའི་སེམས་ལ་བཞག་ལས་ཀ་བྱེད་མཁན་ཚོས་ནས་དེའི་སེམས་ལ་བཞག་མི་མང་ཚོས་ནས་དེའི་སེམས་ལ་བཞག་ཨེ་འདི། གཅིག་གི་བླ་མ་དགེ་བཤེས་རེ་འདི་འདྲ་ཁ་ཤས་ཁ་ཤས་ད་ཡོད་རེད། གང་ལྟར་ད་དེ་རིང་ང་ཚོ་སྐད་ཆ་བཤད་བཤད་པ་དེ་ད་དེ་བ་ཚོ་གསན་འགྲོ་གི་རེད་ད། གཅིག་ཆོས་ཕྱོགས་ཀྱི་དབུ་ཁྲིད་བླ་མ་དགེ་བཤེས་ཚོ་ཡིན་ནའི་དེའི་སེམས་ལ་བཞག་ང་ཚོ་སྟོན་པ་བཅོམ་ལྡན་འདས་གཅིག་གི་རྗེས་འབྲང་རེད། ཡང་སྒོས་ལྷག་པར་ཅན་དུ་དཔལ་ནཱ་ལེནྡྲའི་ཨེ་ནི་མགོན་པོ་ཀླུ་སྒྲུབ་དང་ཐོགས་མེད་ཀྱི་རྗེས་སུ་འབྲང་མཁན་གཅིག་གྱུར་རེད། དེ་འདྲ་ཞིག་ཡིན་གྱི་ཡིན་གྱི་ལ། སོ་སོ་གཅིག་ཞྭ་མོ་ཚོས་གཞི་འདྲ་མི་འདྲ་རུ་གཅིག་དང་ཨེ་ནི་ཕར་ཚུར་དེ་གཅིག་དགོན་པ་ཆུང་ཆུང་རུ་གཅིག་གི་དགོན་པ་བར་ཏིས་གཅིག་གི་ཨེ་ནི་ང་དང་ཁྱོད་ཚོས་བཤད་ཀྱི་བསྡད་ན་རྒྱབ་ཆུང་བ་རེད་བ། དེ་རིང་ཁ་སང་ང་ཚོ་ཨ་རབ་ལུང་པའི་ནང་ལྟོས་དང་། ཆོས་ལུགས་ཡེ་ཤུའི་ཆོས་ལུགས་དང་ཁ་ཆེ་ཆོས་ལུགས་རྒྱག་རེས་རྒྱག་འདུག་བ། Northern Ireland ཆ་བཞག་ན་ཁེ་ཐོ་ལིག་དང་པྲོ་ཊེ་སི་ཊན་རྒྱག་རེས་རྒྱག་འདུག་བ། ཨ་ནི་ཁ་ཆེ་ཡུལ་གྲུ་གཅིག་གི་ནང་ལ་ཁ་ཆེ་གཅིག་གྱུར་དང་ནང་ལ་སུ་ནི་དང་ཤི་ཡ་རྒྱག་རེས་རྒྱག་འདུག་བ། ང་ཚོ་བོད་པའི་ལོ་རྒྱུས་འདས་པའི་ནང་དུ་བསམ་བློ་གཏོང་དང་། ང་ཚོ་ཞྭ་དམར་སེར་གྱི་བར་ལ་རྒྱག་རེས་རྒྱག་ཡ་བཟོ་འདྲ། ད་ག་ནང་བཞིན་གྱི་ཅིག་ས་སྐྱ་དང་དགེ་ལུགས་ཀྱི་བར་ལ་རྒྱག་རེས་རྒྱག་ཡ་བཟོ་འདྲ་འདི་འདྲ་བྱུང་མྱོང་ཡོད་རེད་ད། འདི་དེ་ངོ་ཚ་ཡ་རེད། ད་ང་ཚོ་མི་རབས་གསར་པ་སླེབས་བསྡད་ཡོད་རེད། དུས་རབས་གཉན་འཕྲང་ཞིག་སྒང་སླེབས་བསྡད་ཡོད་རེད། འཛམ་བུ་གླིང་གི་ད་དངོས་གནས་ང་ཚོ་འཛམ་བུ་གླིང་སྤྱི་ལ་ཕར་ང་ཚོ་ཞིག་པས་ཧ་ལམ་པའི་འབོ་ཤོག་དང་སྦྲགས་ནས་ཅིག་ད་བཤད་ཡག་ཅིག་གི་བྱེད་ཀྱི་ཡོད་རེད། དེ་འདྲ་ཅིག་གི་ད་གནས་ཚུལ་སྒང་ལ་ཞབས་འདྲེན་ང་རང་ཚོ་ནང་ནས་ཞུ་གི་བསྡད་ན་ཐབས་སྡུག་རོ། ངོ་ཚ་འདུག་ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་རེད། བཅོམ་ལྡན་འདས་ག་རེ་དགོངས་ཀྱི་རེད། ཀླུ་སྒྲུབ་ཡབ་སྲས་སོགས་ཀྱིས་ག་རེ་དགོངས་ཀྱི་རེད། ང་ཚོ་བོད་གངས་ཅན་ལྗོངས་ཀྱི་སྔོན་གྱི་ཨེ་ནི་ས་དགེ་བཀའ་རྙིང་ཇོ་ནང་དང་བཅས་པ་རིས་སུ་མ་ཆད་པའི་ཨེ་ནི་དངོས་གནས་དྲང་གནས་ཀྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་འདི་ག་རེ་དགོངས་ཀྱི་རེད། འོ་དད་པ་མེད་ན་གནས་ཚུལ་ཁག་རེད། ད་ཆོས་ལ་སྐྱོན་བལྟས་ཆོས་གཏོར་བཤིག་གཏོང་དང་། སོ་སོ་རང་དབང་ལ་ཁྱད་གལ་མི་འདུག་ཆོས་བྱེད་ཀྱི་ཡོད་ན་བྱེད་སྟངས་འདི་འདྲ་མ་རེད། ཚང་མ་ལ་དངོས་གནས་དྲང་གནས་ཀྱི་བྱམས་ཀྱི་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཚུལ་འདྲ་ཉམས་ལེན་ཡག་པོ་བྱས། ཅིག་ཁ་ནས་བཤད་རྒྱུ་བ་གཅིག་པོ་གིས་འགྲིག་གི་ཡོད་མ་རེད། སོ་སོ་ལག་ལེན་གྱི་མྱོང་བ་ཐོན་པ་ཞིག་བྱུང་ན་ཨེ་ནི་དངོས་གནས་གྲོགས་ཁག་གི་རེད། གཞན་ཁ་ནས་བརྒྱ་བཤད་སྟོང་བཤད་པ་ཡིན་ནའི། དོ་སྣང་མ་བྱས་ལག་ལེན་མ་བཀལ་ན་གྲོགས་ཁག་གི་མ་རེད། ཨེ་ད་ག་ཅིག་མཁས་པའི་ཅིག་ཚིག་བཤད་བཟོ་ཞིག་རེད་མ་གཏོགས་ཚིག་སྐམ་པོའི་བཤད་པ་ཞིག་རེད་མ་གཏོགས་དགོས་པ་གང་ཡང་མི་འདུག་ག་ས་དེ་འདྲ་ཡིན་དུས་དགོས་ས་དེ་སོ་སོ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་ཅིག་གིས་སློབ་སྦྱོང་ཡག་པོ་བྱས། ཉམས་ལེན་ཡག་པོ་བྱས། འོ་ད་ཆོས་ལུགས་ཀྱི་འཐེན་འཁྱེར་བཟོ་འདྲ་ཆོལ་ཁའི་འཐེན་འཁྱེར་བཟོ་འདྲ་ནམ་ཡང་མ་བྱེད་ལ། ཤེས་སོང་ང་། འོ་ད་ང་ལ་ཡ་ཏོག་ཙམ་ད་གྲོགས་པོའི་འདུ་ཤེས་ཡོད་པ་ཡིན་ན་འདི་ཁ་ལ་ཉན་དགོས་ད། ཤེས་སོང་ང་། རྒྱལ་བ་རིན་པོ་ཆེ་མདུན་ཐུག་པའི་ཁ་ཐུག་ལ་ཅིག་དགའ་རོགས་ཤིག་ཡིན་མདོག་མདོག་བྱས། ཨེ་ཡང་རྒྱབ་ལོགས་ལ་ཡ་ཆོས་ལུགས་ཀྱི་འཐེན་འཁྱེར་བྱས་བཟོ་འདྲ་ཆོལ་ཁའི་འཐེན་འཁྱེར་བྱས་བཟོ་འདྲ་སྐྱག་རྫུན་ཏོག་ཏོག་བཤད་ཧམ་པ་ཡི་ཏོག་ཏོག་བཤད་ན་ཡག་པོ་ཡོད་མ་རེད་ད། ཤེས་སོང་ང་།